འབྲེལ་བཟང་པོ་རེད་ཤག་ད་ད་རིང་། ད་རིང་རྟེན་འབྲེལ་བཟང་པོ་རེད་འདུག་ད་དངོས་གནས་ས་ག་ཟླ་བ་ལ། Are you excited? Yeah, yeah, good boy, good boy, good boy. Are you excited? དུམ་པས། ངས་འདོན་པས་འགྲོ་གི་ལ་འོར་ད། འགྲོ་ལོ། སི་ནོ་གང་རྩེད་མོ་རྩེ། Okay. Okay. So yeah, finally guys. ཅ་ལག་པུ་ར་པེག་བྱེད་ཙམ་པ། ཌི་ཀི་པུ་ར་དག་དག་རེད་ད། ནང་ལོགས་པུ་ར་དག་དག་ཇོ་བོ་རིན་པོ་ཆེ་ངའི་གླང་ཆེན། So good morning, welcome back. New episode. So yeah, finally guys. ད་དེ་ནས་ད་ཐོན་འགྲོ་གི་ཡོད་རོ། ཞོགས་ཀས་ཀྱི་ཆུ་ཚོད་7་དང་ཕྱེད་ཀ་ཟིན་ཚར་ཤག་རྣམ་པ་ཚོ། བརྙན་ཐུང་ད་ལྟ་གསར་པ་ལྟ་འདོད་ན་རྒྱབ་སྐྱོར་བྱེད་མིན་བྱེད་རོགས་གྱིས། ལའིཀ་བྱེད་མིན་གནང་རོགས་གནང་རོ། Okay, guys, check out guys. ད་དེ་རིང་གླང་ཆེན་འགྲོ་ཡར་དང་ང་ཚོ་མཉམ། ये जाना है guys, मेरा साथ। ये देखो, मॉडिफाई ག་འདྲ་བྱས་ཤག་ठीक हो? དེ་རིང་ཨོ་ཀེ་འགྲོ་ཆ་ཡོད་མེད། ནམ་བར་རེད་ལེ། ལ་ནམ་བར་པི་ལེཊ་རག་རྒྱུ་འདུག་ཡོ། अभी number plate नहीं मिला है guys इनका। ཨ་ནི་དེ། ཉི་མ་དེ་ད་ར་རེད། ངའི་ཀྲེ་ཊ་དེ། ངའི་ཀྲེ་ཊ་དེ། དེ་ངས་ལ་ནམ་བར་པི་ལེཊ་གཅིག་རག་རོ། ཨ་ནི་ནམ་བར་པི་ལེཊ་རག་ཚར་བ་ད་ལ་དྭགས་ཤར་ཡིན་པ། ये भी जाएगा भाई, अब ये भी नहीं छोड़ेगा भाई। अब इसका मजा कुछ और होगा, देखते हैं भाई, है ना, कैसा होगा एडवेंचर, कैसा होगा। But लेकिन very excited དངོས་གནས་ཁོ་རང་། ད་ང་མཉམ་དེ་རིང་ཁོ་ཡ་ཁྲིད་འགྲོ་ཡིན་པ། མཉམ་དུ་འཆམ་འཆམ་རོ། དོན་གྲུབ། དོན་གྲུབ། Let's see. དེ་ལྟ་ད། ཝེ། དོན་གྲུབ། རེད་གའིས། ད་ཁོ་ལ་ངེད་ཀྱི་ཁ་སང་བ་ལ་ཉལ་ས་བཟོས་ཡོད། ད་དེ་ཡིན་ནའི། ཨོ་དབང་པོ་སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། འགྲིག་འདུག་ཡག་པོ་འདུག་དེ་འདྲ་བ་ད་ཨ་དབང་པོ་པ་སི་ཆོད་ན་ཆར་ད། ཨ་དབང་པོ་का पास है भाई। So yeah, ཨ་ནི་ཕའི་ནལ་ལི། ད་ཅ་ལག་མང་པོ་འདུག་ང་ཚོ་གང་ཞིག་བོད་པ་ལ་དེ་སྤྱི་བཏང་ནི་འགྲོ་དུས་ཅ་ལག་གང་ཞིག་ག་རེ་ཅ་ལག་ཡིན་ང་མགོ་ཚོས་མི་འདུག་ད་སྤྱི་བཏང་ད་ལྟ་འདི་ཅ་ལག་འདི་བསོད་ནམས་ཀྱི་ཡ་གི་ལ་དྭགས་ལ། སྤང་ལ་ཁོང་ཚོ་ཟ་ཁང་ཡོད་རོ། འདི་གི་ཨ་ནི་ང་ཚོ་གི་དེ་གདན་དང་འདི་ཚོ་ཅིག་ཡོད་རོ། མེ་ཊི་སིན་བཏུང་ཡས་འདི་ཚོ་ཡ་གི་སྤང་ལ་ཕན་ཐོགས་རོ། འདི་གི་ཁྱེར་འགྲོ་ཡིན་པ། ཡ་གི་ལམ་ཁ་ཕྱེད་ཀ་སླེབས་ནས་སྤང་ལ་སླེབས་ནས་ཨ་ནི་འདི་ཕར་སྤྲད་རེད་རོ། ཕའི་ནལ་ལི་རྣམ་པ་ཚོ་གི་ཐམ་ནེལ་ལ་ལྟ་ནས་ཧ་ད་གོ་ཚར་རེད། ངེད་ཀྱི་རོ་ཊུར་འདི་ག་པར་འགྲོ་ཡ་མེད། ལ་དྭགས་རེད། ཡིན་ནའི་ལ་དྭགས་མ་སླེབས་སྔོན་དང་པོ་ང་ག་པར་ག་པར་འགྲོ་གི་འདུག་རྣམ་པ་ཚོ་བརྙན་ཐུང་ནང་མཐོང་གི་རེད། ཨ་ནི་ཁྱེད་རང་ཚོ་རྒྱབ་སྐྱོར་གང་མང་མང་བྱེད་རོགས་བྱེད། ཨ་ནི་པ་ཚོགས་ལིར་ད་རིང་ནི་བི་ལོག་རོ། Very really entertainment རོ། ཨ་ནི་ཚ་བོ་འགྲོ་རེད་ལེ་ཡིན་ད། So yeah, ཨ་ནི་ཕའི་ནལ་ལི་མུ་མཐུད་ནི། Check out guys, check out फटाफट। ད་ནི་པ་ལ་མ་ཚ་རྒྱུར་དོ། ང་ད་ཚ་སི་རེ་ཌི་བྱེད། ག་རི་བཏོན་ཏེ་ག་རི་ཚ་བོ་བཟོས་པུ་ར་བྱེད་ཚ་ཡིན། ཅ་ལག་པུ་ར་པེག་བྱེད། གང་ཚ་ས་མན་པུ་ར་པི་ཆེ། ད་ད་འདྲ་དེ་སིཊ་བརྒྱད་རོ། སིཊ་བརྒྱད་ལ་དེ་རྒྱབ་ཀྱི་སིཊ་དེ་པུ་ར་ཕོལ་བྱེད་རོ། ཨ་ནི་ཅ་ལག་ཡག་པོ་ཤོང་གི་འདུག་ད་འདི་བི་ནི་ཤོང་ཡ་འདུག་ད་སྔོན་མ་ག་རི་དེ་ལ་ཅ་ལག་ཤོང་ཡ་ཡོད་མ་རེད། ད་འདི་གམ་ལ་ད་ག་རི་ཕུལ་ཊའིཊ་རེད་ད། ཨོ་དེ་ཡིན་དུས་ད་ད་རེས་དེ་ག་རི་དེ་ལ་ཅ་ལག་ད་ཡག་པོ་འདུག་དངོས་གནས་ཁོ་རང་ཡོ། ཡག་པོ་ཤོང་གི་འདུག་གྱོང་མི་འདུག་ད་ཨ་དབང་པོ་དེ་ཁ་བཏགས་ཡོད་བཟོ་ལེ་ད་དེ་ངེད་ཀྱི་གླང་ཆེན་ལ། ཇོ་རོང་ཨ་དབང་པོ་གི་རྟེན་འབྲེལ་བཟང་པོ་རེད་ད། ཇོ་རོང་པོ་ཚེ་སོང་ཡ། ཨོ། ད་ཨ་དབང་པོ་སྨོན་ལམ་འགྲོ་རྒྱང་ཡིན་པས། ཨོ། ཚེ་རིང་དེ་དང་། བསྟན་དར་བཀྲ་ཤིས་དོན་འགྲུབ། བཀྲ་ཤིས་དོན་འགྲུབ་ན་ཚ་མ་ཡོང་ཤོག་ཨ་ནི་ག་རི་ལ་སྨོན་ལམ་རྒྱག་མི་ནས་ད། ད་ད་རིང་ད་ཐག་རིང་པོ་འགྲོ་ཡ་རེད་ད་ད་དེ། ག་རེ། ད་འགྲོ་ཡ་རེད་ད་དེ། ཐག་རིང་པོ་འགྲོ་ཡ་རེད་ད་ད་རིང་ད་ལིག་མ་ད། ཨོ། ཟླ་བ་གཅིག་ལོ། འགྲིག་འདུག་ཨ་དབང་པོ། ཨོ་ཁེ། ད་ཨ་དབང་པོ་ད་ལྟ་མ་ཎི་འགྲོ་ནས་སྐོར་ར་རྒྱག་ནས་སླེབས་ཚར་ཟེར་དོ། So yeah, ཨ་ནི་ཕའི་ནལ་ལི་दर्शन है क्या यहाँ पे? ये है मामा जी का प्रसाद। अभी इधर गाड़ी का दर्शन होगा। ད་འདི་འདིར་ད་རྟེན་འབྲེལ་བཟང་པོ། ཕ་ཇོ་དེ་ལ་ཨ་དབང་པོ་གི། ཕ་ཇོ་དེ་ཨ་དབང་པོ་རྒྱག་ད་ལྟ། ཕ་ཇོ་དེ་ཨ་དབང་པོ་ཁ་བཏགས་ཡོད་ས། ཨོ་ད་དེ་ཨ་ཞང་གི་ཡོད་ས། ཨ་ནི་རྟེན་འབྲེལ་རེད་ད་དེ། ད་རིང་ད་ཨ་ཞང་གི་སྨོན་ལམ་ཞིག་བགྲང་གི་རེད་བ། ཨ་ནི་འདི་ད་ཐག་རིང་པོ་དང་སྐྱོན་བར་ཆད་མ་ཡོང་བ་ཤོག་ལབ་ནས་སྨོན་ལམ་རྒྱག་གི་རེད་ལེ། ད་འདི་རྒྱ་མཚན་ཡོད་ད་སྨོན་ལམ་ད་སྨྱོན་པ་རྒྱག་རྒྱག་དེ། ये हो गया ना बात। अब जाएगा। ད་ཨ་ཞང་འགྲོ་མེད་ལ་ཟེར། ཨ་ནི་ཨ་ཞང་ཐག་རིང་པོ་འགྲོ་ལ་འདི་བྱེད་འདུག་ས། མགོ་ན་འདུག་ས་རོ་ཨ་ཞང་། ཁྱེད་ཨ་ཞང་ང་ཚོ་འགྲོ་ཡ་ཕྱིར་རོ་དང་པོ། ཁྱེད་ཨ་ཞང་འགྲོ་ཡ་ཕྱིར། དེ་ག་རི་ནང་ཞོན། དེ་སྒོ་ཕྱེ་དང་། ཞོན་དང་ད་ཅིག་འདི་ན་ག་འདྲས་འདུག་ལྟ་ད་ད་ཀོམ་ཕོར་ག་འདྲས་འདུག་ལྟ། ཞོན་དང་དང་པོ་ཞོན་དང་ད། ཨོ་དེ་ཕའི་ནལ་ལི་ཨ་ཞང་བོ་ནི་ཧོ་ག་ཡ། དེ་རྟེན་འབྲེལ་བཟང་པོ་ད་ད་དེ། འགྲིག་དོ་ག་རེ་འགྲིག་དོ། འགྲིག་གི་རེད། འགྲིག་གི། ད་རྒྱབ་པུ་ར་ཅ་ལག་དེ་རེད་ད་གང་ཟག་ཅ་ལག་གང་མང་པོ་ཞིག་ཕེབས་རེད། ད་དེ་གདན་དང་ཕོ་ཁེབས་དང་དེ་ཚོ་པུ་ར་བསོད་ནམས་ཡ་གི། ཉང་ཅེ་གང་ཧོ་ཊེལ་དེ་བ་ར་ར་ཡ། ཁྱི་ག་བ་བཞག་ཁྱི་དེ་མདུན་དེ་ཨ་མ་མཉམ་བཞག་རོ། དེ་ཁྱི་འདི་ན་བཞག་དེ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 ། ཁྱེད་ཨ་ཞང་ཡིན་ན་འདི་ཕོལ་བྱེད་དགོས་སམ། སིཊ་གཅིག་འདི་ཕོལ་བྱེད། རྒྱབ་ཀྱི་སིཊ་འདི་ད་ལྟ་གསུམ་གཉིས་གསུམ་ཀ་ཕོལ་བྱེད། སྟོང་པ་ད་ག་རུ་ལྷག་འདུག་དེ་ག་རེ། རྒྱབ་ལོགས་འདི་གི་ཆུང་དྲགས་མ་རེད། གང་སོ། འདི་གི་དཔེ་ཡག་པོ་རེད། དེ། ཨོ། འདི་གི་སྨྱོན་པ་རེད། ཁྱེད་ཡོད་པས། མེད་མེད། མེད་མེད། ཁྱེད་ཡོད་མེད། འགྲོ། འདི་ག་བ་ཤར། འགྲིག་འགྲིག་འགྲོ། ད་གནས་སྐོར་ག་ད་འགྲོ་གནས་སྐོར་ག་རྡོ་རྗེ་གདན་ནས་ལུ་ཏྲུ་ཀ་བ། ལུ་ཏྲུ་ཀ་བ་ནས་རྡོ་རྗེ་གདན། རྡོ་རྗེ་གདན་ནས་ད་ན་འགྲོ་ནི་ཁ་ཁ་འདུག་དཀོན་མཆོག་གསུམ། ད་ན་འགྲོ་ནི་ཁ་ཁ་འདུག་ཝ་ར་ཎ་སི། ཝ་ར་ཎ་སི་ནས་ནི་འདུག་བྱས་ནས་པޓ་ན་བརྒྱུད་ནས་ད་ཕུལ། ཚོགས་པས་མ་འགྲོ། ཚོགས་པས། ཚོགས་པས་མ་འགྲོ། དེ་ལྟ་བུ་ན་ཤོད་བི་ཌིའོ་རྒྱག་གི་འདུག་ཡང་སྐད་ཆ་ག་འདྲ་མ་འདྲ་ལབ་ཀྱི་འདུག་བི་ཌིའོ་ནང་སྐད་ཆ་པུ་ར་དངོས་གནས་ལབ་དགོས་མ་རེད་ད་ཨ་ཞང་དེང་སང་དུས་ཚོད་ལ། ཡེ་ཨ་ནི་གའི་སི། རེད་ད་ད་རིང་ངེད་ཀྱི་མེད་ན། ང་འགྲོ་མེད་སོང་། ཨ་ཞང་དང་པོ་འགྲོ་ཡ་ཕྱིར་ད་ནི་ད་འགྲོ་མེད་སོང་། ཚོ་པད་མ་ད་འགྲོ་ན་འགྲིག་གོ་ཚོ་ཡ་ནི་མང་པོ་འགོར། དེ་དེ་ཡག་པོ་འགྲོ། ནམ་དེ་འགྲོ་དཀོན་མཆོག་གསུམ། རྐང་པ་བཀྱག་ནས་ཁོ་རང་ཉལ་ནས་ལོས་ལོས་ཕྱིན་སོབ་སོབ་ཕྱིན་ནི་རེད་ད། བིལ་ཀུལ། ད་དེ་ངའི་དོན་གྲུབ་ཁོ་རང་ཡང་ཞེད་སྣང་གི་སྙིང་རྗེ་ད་ར་ཞོགས་ཀྱི་རྔམ་དྲག་རེད་ད། ཁྲིད་མ་རེད་ས་མི་ཟེར་བ། ཁྲིད་ནས། ཁོ་འགྲོ་ཡ་རེད་ད་མཉམ་དུ། ཁོ་ད་ངའི་ང་ཅིག་ཁ་སོ་ད་རིང་ངའི་མཉམ་དུ་འཆམ་འཆམ་མེད་འགྲོ་ཡ་རེད་ད། ཁོ་བས་ང་ཚོ་གི་ཕེ་མི་ལི་ཅིག་ཆགས་ཚར་བ་དོན་གྲུབ། ལ་ཀི། ལ་ཀི། དོན་གྲུབ། ཁོ་རང་འགོ་ཚུགས་པ་ད་འདྲ་ཡང་རོ། ད་དང་པོ་ད་ཁོ་ཁ་ལག་ཟ་མ་སེམས་པ་སྐྱོ། ད་ང་ཚོ་ཅ་ལག་པེ་ཀིང་བྱེད་རོ། ད་ཁོ་འགོ་ཚུགས་འདུག་སྙིང་རྗེ་ཁ་ལག་མ་ཟ་ཅིག་ཡོད། སེམས་པ་སྐྱོ་ཏོག་ཁོ་བསྡད་བསྡད་འཇོ། ཁྱི་ལས་དེ་ལ་དོན་གྲུབ་ལས་དེ་ལ་པུ་ར་དེ་འདུག་པུ་ར་འགོ་ཚུགས་གོ་རོ། འོ་དེ་དེ་ཁྱེད་རང་ཅག་གིས་ཡང་ཁ་བརྡ་ཞིག་ཡོད་ས་ད་རྟེན་འབྲེལ་བཟང་པོ་རེད་ཤི་ད་ད་རིང་། ད་རིང་རྟེན་འབྲེལ་བཟང་པོ་རེད་འདུག་ད་དངོས་གནས་ས་ག་ཟླ་བ་ལ། Good luck sign རེད་ད། ད་འདི་པུ་ར་good luck sign། तो अभी कौन सा जगह है ये वाला? नाले के गोल जमाल दो चिन्ह तो ले पा। अभी बिल्कुल 12 बज चुका है और पेट में चूहा दौड़ रहा है। རོ། ཨ་ནི་ང་ཚོ་ཏག་ཏག་ཁོ་ར་དེ་ལ་ཀ་ཧི་རི་སོར་རི་སོར་མིན་དེ་ལ་ཀེ་ཧྥེ་ཌ་བྷ་ཞིག་འདུག་ཨོ་དེ་ལ་ཌ་བྷ་དེ་ལ་དེ་ཁ་ལག་ཅིག་ཟ་རོ། ཨ་ནི་དབུ་སྐྲ་དེ་རྐྱང་ཨ། མའུན་ཊེན་ཌ་བྷ་ལ་ལེ་ཡོད་ལེ་དེ། ད་དེ་ལ་ཁ་ལག་ལྔ་ཙམ་མེད། ག་རེ་ལྔ། ཨ་ལེ་ལྔ་ཡིན། རྒན་ཧབ་ཅིག་ལྔ་ཡིན། ཁྱེད་རང་དེ། དཱལ་ལྔ་ཡིན། ཨ་ནི། ཝེཇ་སབ་ཇི་ལྔ་ཡིན། ཆ་ཡོད་མ་རེད་ས། दही, दही है ना? हाँ, ठीक है, एक दही दे दो। ཨ་དེ་དོན་གྲུབ་ཡོད་པ་རེད་ལེ་འདི། སོབ་སོབ་ཕྱིན། ག་རེ་དེ། ཕྱི་མོ་ད་ས་ཕ་ཡི་འདུག་ཕྱི་ལོགས་འདུག་དེ། ཨ་ཅོ་ལ་ཚ་པོ་ཕྱི་དེ་འདུག་ད་དེ་ཁ་ལག་ལས་སོང་ལེ། ད་དེ་ཟ་ཁང་དེ་ལ་ཝེཇ་མ་བྱེད་ནོན་ཝེཇ་མི་འདུག་པ་ལས་ཚ་བོ་ཤུ་ང་པ་ནིར་བྱེད། དཱལ་བྱེད། ཞོ་བྱེད། འབྲས། འདི་ཁོ་དོན་ཉག་ཏུ་ཤི་ད། འདུག་ཅིན་ཁ་ལག་ཚ་ཟེར་བ། ད་ཁ་ལག་ཚ་ནི། དོན་གྲུབ་ནས་ཏག་ཏག་བར་གསང་སྤྱོད་ཡག་པོ་བཏང་སོང་ཕྱི་ལོགས་ལ་རོ། ཁ་ལག་ཡག་པོ་བྱུང་སོང་ཕི་རེཤ་ར་ད་ཁ་ལག་ཡོད། ཨ་ནི་ཆུ་ཚོད་12་ཕྱེད་ཀ་ཏག་ཏག་ཟིན་ཚར་ཤག་དང་པོ་ཟིན་མི་འདི། དང་པོ། དང་པོ་ཏག་ཏག་ཟིན། ད་ཐོན་འགྲོ་དེ་ཡོད། ད་ལམ་ཁ་ཡག་པོ་འདུག་ད་རིང་འདི་མེབ་འདི་གི་ལམ་ཁ་མ་འདྲ་ཞིག་ཁྲིད་ད་ཡོད། འདི་ཏིས་ཅི་སྤ་རོ་ལ་ཏིས་ཅི་འདི་འདུག་ད། ག་ལ་འོ་ར། ཨོབ་རོ་ཌིང་འདྲ་བོ་བྱས་ཨ་ནི་ད་ལམ་ཁ་ཡག་པོ་འདུག་ད་འདི་ནི་ཡ། ཨོ་ཁེ་རེད་ཤག་ལེ་ད། ज़रूरी है तेरा मिलना भी ज़रूरी, मैंने मिटा दी है ये जो तेरी मेरी दूरी। ཨོ་ནང་ལ་ལོས་རེད། Finally guys, སླེབས་སོང་ལེ་དེ། ན་གར་པན་ཅ་ཡད། चाचा जी। और सरकार। बस। क्या है? སྒོར་མོ་30། 30 रुपये། Guys, མཚོ་པདྨ་སླེབས་ཚར་ཡིན་ལེ་ཡིན་དེ། ཨ་མ་དེ་གནམ་གཤིས་ད་ཆིལ་རེད་འདུག་ད་ཆིལ། གནམ་གཤིས་སྐྱིད་པོ་ཞིག་འདུག་དངོས་གནས་ཁོ་རང་། ཡིད་མ་ཆེས་རེད་ཤག་གནམ་གཤིས། ཉིན་གུང་དེ་ཚད་པ་འགྲོ་འདུག་ཡ། ཨ་མ་ད་པ་ལ་ད་ཕུལ་རེ་སི་བྱས་སོང་མི་ད་རེད་འདུག་གང་ས་ང་ད་ག་རི་བུ་ལ་ཚ་ལ་ཞིའུ་ཉིག་ཤོག་ག་རི་ནང་ལ་ཡག་པོ་ཉལ་སོང་། ཨ་མ་ཡང་ཉལ་སོང་། ང་ད་ཤི་མོ་ཤི་ཉལ་སོང་། ཞོགས་ཀས་ནི། ཞོགས་ཀས་ཉལ་སོང་། ང་གཉིད་ཤོར་འདུག་རོ། གཉིད་ཁྲོ་རོ་ཆེ་ས་ཡོ། ཨོར་ཙོ་རྒྱ་ནི་བཏང་ཡིན་པ། ཨ་ནི། ལགས་ལ། ད་ཇ་བཏུང་ས་ཅིག་ལ་བཀག་དགོས་བསམ། གཅིག་བཀག་ཡིན་པ་ཡ། དུད་འགྲོ་ཡོད་རོ། ཁོ་དུད་འགྲོ་གཅིག་པ་གཅིག་དགུ། གཅིག་བཀག་ཡིན་གོ་ཁ་ལག་ཟ་ས་རེད་ཤག་ཇ་འདྲ་བོ་ད་ཡག་པོར་བྱིན་མི་འདུག་ཁ་ལག་ལ་བེད་ཁོ་ར་རི་སེབ་ཤན་གི་ཡ་ཕྱིན། ཧབ་ཏུ་ལོག་ལེ་ཡིན་པ། ཇ། ཨོ་ལམ་ཁ་ལ་ད་བཏུང་མེད། ད་དམ་གཅིག་སྟོང་པ་བཟོས་པ། ཇ་བོད་ཇ་པུ་ར་ཁྱེར་ལེ། ཨ་ལེ་འདུག་འདུག་བྱས། མི་ག་རུ་སླེབས་འདུག་ད་མཚོ་པདྨ། མཚོ་པདྨ་མི་མང་པོ་འདུག་ཨོ་སུ།